ཡ་ད་དེ་ག་ཡ་གི་རེལ་ཝེ་སི་ཊེ་ཤན་སླེབས་སོང་ར། ད་དེ་རིང་དེ་ཀུ་ལི་པི་ཡག་པོ་རག་མི་འདུག་ར། ཁོ་རང་གཅིག་པོ་ཅིག་རག་སོང་། གང་ཡིན་ཟེར་ན་ད་ལྟ་དེ་རྒྱ་གར་གྱི་དུས་ཆེན་ཧོ་ལི་དེ་སྐད་དེ་ཡོད་ར། ཏ་རིག་4དང་5དེ། བྱས་ཙང་དངོས་གནས་བྱས་ན་ཏ་རིག་4རེད་ལབ་སོང་ར། ཏ་རིག་5དེ་ད་ལྟ་ཁོང་ཚོ་གུང་སེང་རེད་ཤག་ཨ་ནི་ལམ་ཁ་སྡེ་བ་ལ་ཡ་ཚོང་ཁང་ཆ་ཚང་སྒོ་བརྒྱབ་ཤག་ར། བྱས་ཙང་ཨ་ནི་ཧོ་ལི་གི་དུས་ཚོད་འདི་ལ་ད་ཡག་པོ་མི་འདུག་ཡར་མར་འགྲོ་ཡ་དེ་བྱེད་སྟངས་རེད་བ། ང་ཚོ་ད་ག་ཡ་དཀའ་ངལ་ཆེ་མ་འདུག་ར། ཡིན་ན་ཡང་ཁོང་ཚོ་སྡེ་བ་ཨ་ནི་དེ་གཞས་འཁྲབ་གཅིག་གཅིག་ལ་ཆུ་ཤོད་དེ་འདྲ་བྱེད་ཀྱི་འདུག་བྱས་ཙང་འགྲོ་མ་དགོས་ན་དུས་ཚོད་ཧོ་ལི་གི་ཉི་མ་གཉིས་གསུམ་དེ་གཡས་གཡོན་སྡེ་བ་ལ་ཡ་འགྲོ་རྒྱུ་མི་འདུག་རེད་བ། ད་ང་གཉིས་ལ་ཅ་ལག་ག་འདྲ་མང་པོ་སྐྱེས་དེ་ད། ཁོང་ཚོ་མི་གཉིས་ལ་ར། ད་ད་ལྟ་དེ་གསར་པ་བཟོས་དེ་ཞིག་ར། དེ་རྗེས་མ་ཡག་པོ་ཆགས་ཡ་རེད་བྱས་ད། ད་ལོ་མང་པོ་རེད་དེ་ད་ལྟ་བཟོས་ཚར་མི་འདུག་ཊི་ཀེ་ཊི་གཏོང་ས་དེ་དེ་རེད་ད། རི་ཛར་ཝེ་ཤན་ཊི་ཀེ་ཊི་གཏོང་། ཡ་དེ་ཝེ་ཌིང་ཧོལ། ད་ལྟ་གསར་པ་བཟོས་བཞིན་པ་རེད། अब बहुत साल से बना रहा था, अभी तक नहीं बन पाया ना। अब बढ़िया से बन जाएगा, है ना? ད་དེ་རིང་ང་གཉིས་ཏེས་ཉེར་ལེན་ཡག་པོ་བྱས་འདུག་ཨ། ཕྱི་པོ་ཆགས་པ་ཡིན་ན་ཨ་ནི་ཡང་མོ་ཊ་རག་ས་མ་རེད་ར། ཨ་ནི་ལམ་ཁ་དེ་བར་འདི་འདུག་ཆུ་གཏོར་མཁན་དང་འདི་འདྲས་རེད་བ། གཞས་འཁྲབ་ཨ་ནི་ཁོ་ཚོ་ར་སི་འདི་འདྲས་འདུག་རེད་བ། ཡིན་ནའི་ང་ཚོ་ལ་ག་སྐྱོན་དུ་བྱུང་མ་སོང་ར། ཡིན་ནའི་དུས་ཚོད་འདི་ལས་རྩ་བ་ཉིད་འགྲོ་ཡ་མི་འདུག་ཡང་མ་འདས་ཚུར་སླེབས་པ་ཡིན་ན་རེད། འདི་མ་ཡིན་ན་ཡག་པོ་འདུག་ར། དཔེར་ན་ཆ་བཞག་ན་ཧོ་ལི་ཏ་རིག་དེ་རིང་འདི་རེད། དེ་རིང་ཏ་རིག་5རེད། ཧོ་ལི་ཏ་རིག་4ལ་རེད་དོ། 4ལ་ཡིན་དུས་དེ་ཉི་མ་གསུམ་སུ་ཉི་མ་གསུམ་ལ་དེ་ཉི་མ་གཉིས་སུ་ཁོང་ཚོ་རེད་བ། ཧོ་ལི་ཁོང་ཚོ་བཏང་གོ་རེད། ད་སང་ཉིན་ནས་ཁོང་ཚོ་འདི་ཆགས་ཀྱི་ལོག་འགྲོ་བ་ལུས་ལས་རེད་བྱས་ནས་སྔར་རྒྱུན་ནང་བཞིན། བྱས་ཙང་ཨ་ནི་འདི་ནམ་རྒྱུན་རྩ་བ་ཉིད་ནས་ཉི་མ་གཉིས་གསུམ་བར་དེ་ཧོ་ལི་བར་དེ་ལ་ཡོང་ཡ་མི་འདུག་དེ་རིང་དེ། བག་ལེབ་དེ་དེ་ནས་ཉོས་ཡིན་ར། སྒོར་མོ་10་10་རེད། ཨ་ནི་དེ་སྒྲོལ་མ་གི་སབ་ཇི་ག་འདྲ་ཡག་པོ་བཟོས་ཤག་ཨ་ནི་སུ་པན། སུ་པན་སྤྲོད་ར། དོ་ད་ག་ལ་ཟ་བ་ད་ང་གཉིས། ཡ་ད་དེ་རེ་ལི་དེ་སླེབས་འགྲོ་འདུག་ར། ཨ་ནི་ཁ་ལག་ཟ་ཚར་ཡིན། ཁ་ལག་དེ་ཞིམ་པོ་བྱུང་སོང་། ད་སྐར་མ་15ཟེར་འདུག་ས་དེང་གི་སྒྲོལ་མ་གིས་ང་ཚོ་ལོ་ཝར་རག་བྱས་ལ་ས། ལོ་ཝར་དེ་འདིར་བྱས། སའིཌ་ལོ་ཝར་དང་སའིཌ་ཨ་པར་བྱས། དེ་ཚོ་འགྲིག་པ་རེད། ད་ཡིན་ན་ཡག་ག་ཞིག་ལ་ཡ་ད་ལྟ་འདི་རེ་ལི་འདི་སྤྱིར་བཏང་རྟག་པར་ཞིག་འདུག་རེད་བ། ད་ཚང་མས་ཀྱི་མང་ཆེ་ད་མཁྱེན་གྱི་རེད། འདི་ཁ་ཐུག་ཇམ་མུ་འགྲོ་མཁན་དེ་རེད། ཨ་ང་ཚོ་པ་ཐན་ཀོཊ་ལ་བབས། ཨ་ནི་པ་ཐན་ཀོཊ་ནས་ཌལ་ཧོ་སི་བར་དུ་ལ་ཀི་ལོ་མི་ཊར་80ཡོད་རེད། ཨ་ནི་ད་ག་ནང་བཞིན་དྷ་རམ་ས་ལ་ལ་འགྲོ་ན་ད་ག་ཀི་ལོ་མི་ཊར་ག་ཚོད་ཡོད་ན། ད་འདི་ག་ཚོད་འགྲོ་གི་ཡོད་བསམ་ཟེར་བ། 80 90འགྲོ་གི་ཡོད་ཀྱི་རེད། པ་ཐན་ཀོཊ་ནས་པ་ཐན་ཀོཊ་ལ་ཡིན་གཅིག་མིན་གཅིག་བབས་པ་ཡིན་ན། འདི་ནི་ཚུར་ཉེ་པོ་རེད་རོ། དྷ་རམ་ས་ལ་འགྲོ་མཁན་ཡིན་ན་རེད། ཨ་ནི་ད་ག་ནང་བཞིན་དེ་ལ་འགྲོ་མཁན་ཡིན་ན་ཌལ་ཧོ་སི་འགྲོ་མཁན་ཡིན་ན་རེད། འདི་ཉེ་པོ་རེད། ཨ་ནི་འདི་ཤར་རྒྱག་དེ་ཡིན་ན་ཡང་དེ་ལ་ཡ་ཊི་ཀེ་ཊི་གི་ད་ལྟ་འདི་འབྱོར་བ། འདི་གི་ནང་ལོགས་ལ་ཡ་མི་གི་ཀོ་ཊ་དེ་ཀོ་ཊ་དེ་དཔེ་ཉུང་ཉུང་འདུག་རོ། ཀོ་ཊ་དེ་མི་བརྒྱད་མ་ཞིག་མི་འདུག 2ACལ་མི་བརྒྱད། མི་བརྒྱད་དེ་ལམ་སང་རྫོགས་འགྲོ་གི་རེད་བ། བྱས་ཙང་ཡིན་ན་དེ་རིང་དེ་རླུང་རྟ་བརྒྱུད་ནས་རག་འདུག་ར། ཨ་ནི་འདི་སྔོན་ལ་ང་ལྡི་ལི་གི་ཊི་ཀེ་ཊི་བཏོག་བྱས་ཡོད། ཨ་ནི་ལྡི་ལི་གི་ཊི་ཀེ་ཊི་དེ་ཕར་ཀེན་སེལ་བྱས། ཨ་ནི་ཤར་རྒྱག་འགྲོ་སོང་ན་ཁོ་སྟབས་བདེ་ཡ་དང་ག་རེ་ཡིན་ན་རེད་བ། དེ་མེད་ན་ཡང་ལྡི་ལི་ལ་དེ་ཅིག་མང་པོ་ཅིག་ཡང་ཅ་ལག་མང་པོ་ཡོད་རེད་འདི་སྒང་རེད་བ། ཨ་ནི་ཤར་རྒྱག་དེ་ད་ལན་དེ་དཔེ་ཡག་པོ་རག་སོང་། ཨ་ནི་ད་དེ་རིང་དགོང་དག་འགྲོ་གི་རེད་བ། སང་ཉིན་ཉིན་གུང་འགྲོ། གནངས་ཉིན་ཀ་ཞོགས་ཀས་པ་ཐན་ཀོཊ། ཨ་ནི་འདི་ནས་ཆུ་ཚོད་3དང་ཕྱེད་ཀ་ལམ་ཁ་རེད། པ་ཐན་ཀོཊ་ནས་རེལ་ཝེ་སི་ཊེ་ཤན་ནས་ཨ་ནི་ཊེག་སི་རག་འགྲོ་གི་རེད། ཨ་ནི་ཌལ་ཧོ་སི་བར་དུ་ལ་ཆུ་ཚོད་3དང་ཕྱེད་ཀ་ལ་སྒོར་མོ་2500ཞིག་ཡོད་རེད། མོ་ཊ་ཆུང་བ་དེ་སླེབས་ན་སྒོར་མོ་2500། ཡ་ད་དེ་པ་ཐན་ཀོཊ་གི་རེ་ལི་དེ། ཀོལ་ཀ་ཏ་ཇམ་མུ་ཏ་ཝི་འདི་རེད་ད། ཊེན་འདི་རེ་ལི་དེ་འདི་རེད། ད་མི་དག་དར་ཤ་མ་ད། དེ་ད་བས་ཇེ་ནེ་རལ་ཀོ་ཆ། ཡ་ད་འདི་རེད་ཞིག་འདུག་རེ་ལི་འདི་སའིཌ་དེ་རག་སོང་། ཨོ་འདི་ད་འདི་གཉིས། སྒོ་འགྲམ་དེ་ཏག་ཏག་རག་སྟེ། ཕ་ཐན་ཀོཊ་ལ་འབྱོར་ཚར་ཡིན་ར། རེ་ལི་དེ་རའིཊ་ཊའིམ་ཏག་ཏག་འབྱོར་ཚར། ཨ་ནི་ད་ལྟ་དེ་མ་དན་ཁོ་རང་འདི་རེད། ཌལ་ཧོ་སི་དེ་ངེར་ར། ཨ་ནི་ཁོ་རང་ལ་ཁ་པར་བཏང་ནས་ལན་ཁ་ཡོང་གི་ཡིན་པས་ལས་ཁོ་རང་ཡོང་གི་ལབ་སོང་། ཁ་སང་མར་ཡོང་དུས་ཁོ་རང་རེད་ར། མར་འདི་བར་དུ་སྐྱེལ་ག་ཡོང་མཁན་ཁོ་རང་རེད། ད་དེ་རིང་ཡར་ལོག་འགྲོ་མཁན་ཁོ་རང་མཉམ་དུ་བྱས། हाँ मदन भाई, जब जाते समय आपसे किया, अब अपना घर जो आपके साथ जाएंगे, है ना? अच्छा। ཡ་ཡ། མི་ཡག་པོ་ཞིག་ཡོད་རེད་གོ། ཡ་ད་ང་ཚོ་དེ་མོ་ཊ་ནང་ལ་འགྲོ་བསྡད་ཡོད་ར། ཨ་ནི་ད་འདི་ནི་ཁ་ས་པ་ཐན་ཀོཊ་ནས་ཌལ་ཧོ་སི་བར་དུ་ལ་ཡ་ཀི་ལོ་མི་ཊར་80་ཡོད་རེད། ཨ་ནི་ཆུ་ཚོད་3་དང་ཕྱེད་ཀ་ནང་ལ་ལས་སླ་པོ་ཅིག་སླེབས་ཀྱི་རེད། ཡིན་ནའི་ཁོ་རང་ད་ལྟ་དེ་ཆུ་ཚོད་2་ནང་ལ་དེ་འབྱོར་འདུག་ཞོགས་ཀས་རེད་བ། མ་ནི་ཚོ་ཡར་ནས་མར་སླེབས། ད་ལོ་དེ་ཌལ་ཧོ་སི་ལ་ཡ་གངས་རྒྱག་མ་སོང་ལབ་འདུག་ཁོ་རང་གིས་ར། གངས་ཐེངས་མ་གཅིག་སྤྱི་ཟླ་དང་པོའི་कब गिरा था? जनवरी का बर्फ? 23 जनवरी। अच्छा, 23 जनवरी को एक ही बार गिरा। हाँ, एक ही बार गिरा। उसके बाद नहीं गिरा? नहीं। है ना? अच्छा, अच्छा। ད་ཡིན་ན་ཡ་ནི་ཡང་ཏོག་ཙམ་གངས་ལྷག་དེ་ད་འདི་ནི་ཡང་གནམ་གཤིས་དྲོ་པོ་རེད་ཤག་ལབ་འདུག་ངའི་བསམ་པ་གྲང་མོ་ཡོང་གི་རེད་བསམ། ཇེ་ཀེ་ཊི་འདྲ་གོན་ཡིན་པ། བྱས་ཙང་པ་ཐན་ཀོཊ་ད་དེ་གྲང་མོ་མི་འདུག་ར། ནམ་རྒྱུན་ཡིན་ན་གྲང་མོ་ཡོད། ད་ད་ལྟ་གྲང་མོ་མི་འདུག་ཁོ་རང་ལ་དེ་ཡ་གི་ལ་དཔེ་དེ་དབྱར་ཁ་སླེབས་པ་ནང་བཞིན་འདུག་ལབ་འདུག་ད་ལོ་དེ་ག་རེ་ཟེར་བ། ཚ་བ་མགྱོགས་པོ་སླེབས་ཡིན་ས་རེད་ཡང་། ཡ་ལགས་སོ། ད་ད་ལྟ་དེ་དུ་ནེ་ར། ཌལ་ཧོ་སི་དང་པ་ཐན་ཀོཊ་གི་ལམ་ཁ་དཀྱིལ་མ་དེ་དུ་ནེ་ར་ལ་ཡོད་རེད་བ། ཨ་ནི་དེ་ལ་ཡ་ཨམ་པགས་པ་མང་པོ་ར། ད་སྔོན་མ་བཱས་ནང་འགྲོ་དུས་ར། སློབ་ཟུར་དེ་ཚང་མ་ཧ་གོ་ར། དེ་ལ་ང་ཚོ་དེ་ཨམ་པགས་པ་ཨམ་གྱིས་བཟོས་རྒྱུ་དེ་མང་པོ་དཔེ་ཡོད་ར། ད་ང་ཚོ་ཞོགས་ཀས་རེད་བ། བྱས་ཙང་སྒོ་རྒྱག་ཤག་ཌལ་ཧོ་སི་ཀི་ལོ་མི་ཊར་35། དེ་རིང་ཡ་ད་དེ་རིང་ཡ་ཏོག་ཙམ་རི་འཛེག་ཡ་རྐྱང་རྐྱང་རེད། ད་ད་ལྟ་བར་དུ་ཏོག་ཐང་འགྲོ་འདུག་ར། དེ་རེད། ད་དེ་རིང་ཡ་རི་འཛེག་ཡ་རེད། ད་རི་འཛེག་ཡ་དེ་ནས་འགོ་བཙུགས་རེད། ཨ་ནི་དེ་ཨམ་པགས་པ་དེ་འདྲ་ཡོད་རེད་དེ། ད་དེ་འདྲའི་བྱས་ནས་ཁོ་ཚོ་དེ་འདྲ་བཟོས་བཞག་ཡ་ལགས་སོ། ད་ད་ལྟ་དེ་ཞོགས་ཇ་ཇ་བཏུང་། ཨ་ནི་ཞོགས་ཇ་ཟས་བྱས། ད་དེ་ནས་ཡར་ཌལ་ཧོ་སི་ལ་ཡར་ཐོན་འགྲོ་གི་ཡོད། ད་དེ་ནས་ཡར་ཆུ་ཚོད་1་དང་ཕྱེད་ཀ་ལམ་ཁ་རེད། ལམ་ཁ་དེ་ཚོ་ཡག་པོ་ཡོད་རེད་ར། ལམ་ཁ་ཆུང་ཆུང་ཡོད་མ། ལམ་ཁ་ཆེན་པོ་དེ་འདྲ་ཡོད་རེད། ཨོ་དེ་འདྲ་བྱས་ད་དེ་འདི་འདྲ་ཡོད་རེད་ལམ་ཁ། ད་དེ་ནས་ཡར་རི་འཛེག་འགྲོ་ཡ་རེད་ད། དེ་ནས་འགོ་ཚུགས་དགོས་རེད་ཡ། འཛེག་ཡ་འགྲོ། ཡ་ད་ང་ཚོ་དེ་ཌལ་ཧོ་སི་བཱས་སི་ཊེན། དེ་སླེབས། ད་ང་ཚོ་ནམ་རྒྱུན་དེ་ལ་ཡ་ཚལ་དེ་ཉོ་བར་ད། ད་ཚལ་ཉོ་ན་མ་གཏོགས་ར། ཡ་དེ་ནས་ཡ་ད་དེ་ཉོ་ཆ་ཆ་ཚང་རྒྱག་མོ་ཊ་མཉམ་དུ་འཁྱེར་ཡོང་དུས་ར། མར་ཡོང་མ་དགོས་བྱས། དེ། དེ་ཉོ་ཆ་རྒྱག་ཡ་ནི་དེ། ད་དེ་བཱས་སི་ཊེན་ལ་ཉོ་ཆ་རྒྱག་དགོས་ར་ནམ་རྒྱུན་ང་ཚོ། ཨ་ནི་དེ་ནས་ཡ་ད་ཀི་ལོ་མི་ཊར་ཡ་འགྲོ་དགོས་ར། ད་ད་དུང་ཀི་ལོ་མི་ཊར་5་ཙམ་འགྲོ་དགོས་ར། घर पे राशन नहीं अभी, आता है ना? अभी वन वे। हाँ, इधर से हाँ, हाँ, अच्छा, अच्छा, घूम वन वे तो नहीं, पर हम इधर से ही जाते हैं। अच्छा, अच्छा, ठीक है। བཱས་སི་ཊེན་འདིར་ད་ང་ཚོ། བཱས་སི་ཊེན་ཆུང་ཆུང་ཅིག་རེད། कर रहा है ना ये तो। हाँ। ཡ་ད་ང་ཚོ་འདི་སུ་བྷཱས་ཅོག་ལ་འདིར་ད། ཡ་ད་འདི་སུ་བྷཱས་ཅོག་ཆུང་ཆུང་ཅིག་རེད། ཨ་ནི་འདི་རྗེས་ལ་གྷན་དྷི་ཅོག་སླེབས་ཀྱི་རེད། དེ་རིང་དེ་གནམ་གཤིས་དེ་ཡི་ཏོག་ཙམ་ཁྱད་མཚར་འདྲ་ཆགས་བསྡད་ཤག་གནམ་གཤིས་འཁྲིག་བསྡད་ཤག་ད་ང་ཚོ་མི་ཡར་སླེབས་ཀྱི་སླེབས་ཀྱི་བྱེད་ར། གནམ་གཤིས་དེ་གི་དེ་ཡང་ཆར་པ་འདྲ་རྒྱབ་བྱེད་ཀྱི་ཡོད་ད། ད་ལོ་དེ་སྤྱི་བཏང་གི་གངས་དཔེ་ཉུང་ཉུང་རྒྱག་འདུག་བ། ཐེངས་མ་གཅིག་མ་གཏོགས་རྒྱག་མི་འདུག་དེ་རེད་བ། གངས་རྒྱག་སྲིད་ཀྱི་ཡོད་ད། གངས་དེ་རྒྱག་མ་དགོས་པ། ད་ལྟ་གངས་རྒྱག་ན་གངས་བཞུ་འགྲོ་རེད། ད་ཌལ་ཧོ་སི་གི་ཡོང་ཆོག་དེ་གྷན་དྷི་ཅོག་ཨ་ནི་ང་ཚོ་དེ་ཁྲོམ་ས་དེ་རེད་ད། ཁྲོམ་ས་དེ་རེད་ད། དེ་ནས་ཡར་འགྲོ་དགོས་རེད། ཀི་ལོ་མི་ཊར་2་དང་ཕྱེད་ཀ་ཙམ་འགྲོ་དགོས་རེད། ཡ་ད་ང་ཚོ་དེ་བོད་གཞུང་སློབ་གྲྭ། ཌལ་ཧོ་སི་གི་སློབ་གྲྭ། ཨོ་དེ། ཨུ་བར་ཟེར་ན། ཡ་ད་ང་ཚོ་དེ། ང་ཚོ་ཌལ་ཧོ་སི་གི་རྒྱུད་སྟོད། ད་ཁང་པ་སེར་པོ་དེ་ཆ་ཚང་དེ། ཨོ་འདིར་ད་སེར་པོ་དེ་ཆ་ཚང་བོད་པ་རེད། ད་ང་རང་ཚོ་བཟོ་གྲྭ་གི་རེད། ཡ་ད་དེ་རྒྱུད་སྟོད། དེ་ཆ་འདི་ནི་མ་བབས་ན་དེ་ལས་སླ་འདུག་ར། དེ་གི་ཅ་ལག་དེ། དེ་བབས་པ་ཡིན། ཡང་གནམ་གཤིས་བསིལ་སང་ཡང་དུས་དང་དགུན་ཆུ་དེ་ལེར་བ་ཨམ་ཅོག་འཇམ་ཏིང་ངེ་बिल्कुल है ना शांत है बिल्कुल कान नीचे वो गाड़ी गुड़ी का नीचे टीं टों बहुत है ना। ཡ་ད་དེ་ནང་ལ་འབྱོར་ཚུར་ལ་ད་དེ་ཚོན་ཁྲ། ང་ཚོའི་བཟོ་གྲྭའི་དབུ་འཛིན་གྱི་ཨ་ནི། ག་ཚོད་མང་ང་ཚོ་མང་མ་འགྲོ་ངེས་ལ་ཡ་ཚོན་བཏང་ཡ་འགོ་བཙུགས་ར། བྱས་ཙང་ད་ཚོན་ག་འདྲ་ཡག་པོ་བཏང་ཟིག་ད། ཚོན་ཁྲ། ད་ང་ཚོ་དེ་བཟོ་གྲྭའི་ཁང་པ་ཚང་མ་ལ་ཡ་དེ་འདྲས་རེད། འདི་འདྲ་བྱེད་དོ། ཡ་ད་ངའི་ཁང་པ་དེ་དེ་རེད་ད། དེ་རེད། ད་དེ་ད་གཙང་མ་མང་པོ་བཟོས་འདུག་ཡང་དེ་ངའི་མེ་ཏོག་ཨོ་དེ་བྱས། ད་དབྱར་ཁ་མེ་ཏོག་བཏབ་ཀྱི་ཡོད། བྱས་ཙང་། དེ་ངའི་ཁང་པ་ལུག་ཕྲུག་དེ་དེ་རེད་ད། ད་ནི་སྐད་གྲགས་ཞུ་བྱུང་ཙང་དེ་ངའི་ཁང་པ་ལུག་ཕྲུག་དེ་ད་ལྟ་བསྡད་ཤག་ལུག་མི་འདུག་ཨ་ནི་གནམ་གཤིས་དེ་ཏོག་ཙམ་འཁྲིག་རོགས་བྱེད་དེ་དོ། ཨ་ནི་ངའི་ནང་དེ་འདི་འདྲའི་བྱས་ད་དེ། ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ད་ང་ཚོ་དེ། ཁ་སང་ངའི་ཁང་པ་ལུག་ཕྲུག་བྱས་དེ་འདི་རེད། ཐབ་ཚང་འདི་རེད། བྱས་ཙང་ངས་ཀྱི་ཁ་སང་དེ་ད་ལུག་ན་དཔེ་ཟ་གི་རེད་བ། བྱས་ཙང་ངས་འདི་ཚོ་ངས་ཚུར་བཏོན། ཝ་ཤིང་མེ་ཤིན་དང་འདི་ཚོ་རེད་བ། དེ་ལ་བཞག་རྒྱུ་ཚང་མ་ཚུར་དབོར་རེད། ད་འདི་ནས་མར་ལུག་ཡོད་ན་འདི་ནས་མར་ལུག་གི་རེད་བསམ་ས། འདིར་བྱས་ད་ཐལ་བ་དེ། ཐལ་བ་མང་པོ་སླེབས་ཤག་འདི་ནས་ཚུར་སླེབས་ཡིན་ར། ཨོ་དེ་འདྲ་རེད། ད་ནང་ལ་འབྱོར་ཚུར་ལྷོད་ལྷོད་བྱས་ན་ལྷོད་ལྷོད་བྱས་བསྡད་ཡིན་ད། ད་ཉི་མ་ཁ་ཤས་ཅིག་འདི་ནས་རི་ནང་སླེབས་བསྡད་དེ་ཁོ་ཡམ་ཡམ་རུ་ཆགས་བསྡད་ཤག་ཡ་ཨ་ནི་ངེད་ཀྱི་མཆོད་བཤམས་དང་ནང་གི་འདི་འདྲ་རུ་ཅིག་རེད། ནང་གི་ཊུར་དེ་མཉམ་དུ། ཨོ་དེ་འདྲ་བྱས་ད་ངས་ཁང་པའི་འདི་འདྲ་རུ་བྱས། ཡ་ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཆོག་པ་བྱས། ཨ་ནི་གངས་སེ་དམིགས་བསལ་གང་ཡང་མི་འདུག་ར་བ། ད་ལྟ་ར་བ། ཡིན་ན་གནམ་གཤིས་འདི་གྲང་མོ་མི་འདུག་ད་ལྟ་གནམ་གཤིས་གང་ཞིག་ད་ལོ་དེ་དྲོད་གཉེར་ལ་བཅས་སླེབས་ཡིན་ས་རེད། དེ་འདྲ་བྱས་ནས་ཨ་ནི་འདི་ནས་མར་སྒེའུ་ཁུང་ནས་ངས་འདི་ནས་མར་འདི་མཐོང་གི་རེད་ལམ་ཁ་འདུག་དེ་འདྲ་མཐོང་གི་རེད། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཆོག་པ་བྱས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་།